ཅིག་ཞུ་བཀའ་སློབ་དྲན། དགོངས་ཚུལ་ཁྱེད་དང་གཅིག་པ་གཅིག་རྐྱང་། ད་རུང་ངའི་བསམ་ན་སྡུག་རུ་འགྲོ་ས་རེད། ཅི་རེད་ཟེར་ན། ང་ཚོ་ནང་དོན་རིག་པ་སློབ་སྦྱོང་བྱེད་མཁན་ཚོ་ད་ཡིན་ད་ཡིན། ད་འདི་ག་རེ་ཟེར་དགོས་རེད། སློབ་གྲྭ་ཡོད་རེད་པ་ད། ཆོས་ཀྱི་སློབ་གྲྭ་ཟེར་གི་མ་རེད་ད། སློབ་གྲྭ་རྐྱང་པ་མ་རེད། སྤྱིར་བཏང་ནས་གཞོན་ནུ་གཞོན་སྐྱེས་ཀྱི་རིགས་དེ། ཨ་ལས་སྒྲུང་དེབ་དེ་ཚོ་ཀློག་རོགས་བྱེད་དགོས་བསམ་པ་རེད་དེང་སང་། ལགས་སོ། ད་སྔས་མ་ང་ཚོ་ཆུང་ཆུང་སྒང་སྒྲུང་དེབ་ཀློག་ཡག་ཅིག་ཡོད་རེད་ད། རེད། སྒྲུང་དེབ་ཀློག་རོགས་བྱེད་མེད་ཟེར། ལགས་སོ། དེ་འདྲས། ཅི་རེད་ཟེར་ན་དེང་སང་དེ་ད། ཧེཌ་ལའིན་ཟེར་ག་རེ་ཟེར་བ་རེད་ད། ཧེཌ་ལའིན་ཟེར་དུས། འགོ་བརྗོད་ཅིག་པ་རེད། འགོ་བརྗོད་ཟེར་བ་རེད། མགོ་གི་ཡི་གེ་ཅིག་མོས། ཁ་བྱང་། དེ་རྐྱང་རྐྱང་ཀློག་ནས། ལགས་སོ། བྱས་ཙང་། འདི་གནད་འགག་ཆེན་པོ་འདུག་ཁ་བྱང་དེ་རེད་བ། ད་དུས་རྒྱུན་ང་ཚོ་ཁ་བྱང་ཁྱད་མཚར་པོ་དེ་འདྲ་ཡོད་རེད་བ། ད་ཁྱད་མཚར་པོ་ཞུ་རུང་བྱས་མ་རེད། ག་རེ་ཟེར་བ་གཅིག་གཉིས་གཉིས། སུ་ཞིག་སུ་ཞིག་གི་རྒྱུད་མང་ཟེར་མཁན་འདྲ་དང་། ཡང་ན་གཅིག་གཉིས་གཉིས་གཅིག་གཅིག་གི་སུ་ག་རེ་ཟེར་བ་རེད། ཨུ་པ་ལིང་གུར་གྱི། འོ་དེ་འདྲ་ཡོད་རེད་བ། ད་དེ་ཚོ་ད་མ་གཞི་ཞུ་ད་མི་ཤེས་བ་རང་རེད། ད་འདི་ལ་གཟབ་གཟབ་བྱེད་དགོས་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་སོང་། ཁ་བྱང་དེའི་སྟེང་དེ་ལ་ཕལ་ཆེར་དོན་དག་ཆ་ཚང་ཅིག་སླེབས་ཨེ་ཐུབ་ལྟ་ཡག་གི་འགོ་བརྗོད་ཕྲོན་ག་ཟེར་དགོས་རེད། ཧེཌ་ལའིན། དཔེར་ན། འདི་ད་ཕ་སྐད་ཆ་གཡུག་ཞུ་ད་ལྟ། BBC CNN ཟེར་མཁན་འདྲ་པོ་དེ་འདྲ་ད་ཅིག་ཡོད་རེད། ག་རེ་ཟེར་གསར་འགྱུར། རེད། གསར་འགྱུར། རེད་རེད། གཟུགས་མཐོང་རླུང་འཕྲིན་ཁང་རེད། རེད། ཆ་ཚང་ཉན་རོགས་བྱེད་དགོས་མ་རེད་ད་དེང་སང་། ལགས་སོ། རེད། ཊིག་ཊོག་ཟེར་གྱི་འདུག་དེང་སང་དེ་ཚོ་གི་བཀའ་དྲིན་གྱིས། བྱས་ཙང་ཡ་གི་ཧེཌ་ལའིན་དེ་ལ་དང་པོ་ཁོ་རང་ལ་ཅིག་རོ་ཆས་ཅིག་བཏང་བྱས་ནས་ཅིག་ཁ་ཤས་ཅིག་ལབ་གི་རེད། ས་བཅད་འདྲ་ཅིག་ལགས་སོ། དེ་ཕོ་གསར་མོ་གསར་ཚོ་དང་ཁ་ཡ་ཟེར་མ་ང་རང་གིས་ལྟ་གི་མེད་དེང་སང་། དེ་ཕྱོགས་གཅིག་ནས་འགོ་བརྗོད་དེ་ཡག་པོ་བྱས་ནས་ལབ་ཤེས་པ་དེ་གི་ཡིན་ས་རེད་གོ། ལགས་སོ། འགོ་བརྗོད་དེ། རེད་རེད་རེད། བྱས་ཙང་ང་ཚོ་མཁན་པོ་ཚོ་དང་མཁན་པོ་ཚོ་གི་ཅིག་དཔེ་ཆ་མ་གསུང་དུས་ཡིན་ན་ཡང་རེད། ད་ང་ཚོ་ལ་སྤྱིར་བཏང་དེའི་གོམས་གཤིས་ཡོད་ད་ཡོད་རེད་གོ། ས་བཅད་ཟེར་མཁན་ཡོད་རེད། ས་བཅད། འོ་ས་བཅད་དེ། རེད། ཡིན་ན་ཡང་ས་བཅད་དེ་གཉིས་པ་ལ་གཉིས་ཏེ་ཟེར་མཁན་ཚོ་དང་གསུམ་པ་ལ་བདུན་ཏེ་ཟེར་དེ་མ་ཡིན་པ་ཅིག་བཟོ་དགོས་ཀྱི་ཡོད་ས་རེད། ངས་འདི་ལྟ་བསྡད་དུས། ལགས་སོ་ལགས་སོ། འགོ་བརྗོད་དེ། དཔེ་ཆ་གཞུང་དེ་གའི་དཔེ་བྲོ་བ་ལ་ཡང་འདྲ་ཞིག་ཅིག་བྱས་ཙང་། ཡིན་ན་ཡང་། གསོལ་བ་བཏབ་ཡ་དེ་མ་འོངས་པ་ལ་ད་སྤྱིར་བཏང་སློབ་སྦྱོང་རྒྱ་ཆེའི་སློབ་སྦྱོང་བྱེད་མཁན་ཡོངས་རྫོགས། དེའི་ནང་ནས་ཀྱང་ང་ཚོ་ནང་དོན་རིག་པ་སློབ་སྦྱོང་བྱེད་མཁན་ཚོ་ལ་གསོལ་བ་བཏབ་ཡ་ཅིག་ང་འདྲ་གི་གསོལ་བ་ཐེབས་ཀྱི་ཡོད་མེད་མི་ཤེས་ད། གསོལ་བ་བཏབ་ཡ་དེ་སྙིང་པོ་འདྲ་པོ་དེ་ག་རེ་ཟེར་དངོས་གནས་ཀློག་རོགས་ཅིག་ཞུ་དགོས། ལགས་སོ་ལགས་སོ། ཀློག་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ཤག་ལགས་སོ།